སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་སྲིད་འཛིན་ཟུར་པ་ཨབ་དུལ་ཀ་ལམ་མཆོག་གི་འཁྲུངས་སྐར་རྗེས་དྲན་ཐོག་དབུ་བཞུགས་མཛད་རྒྱུ་ཡིན་པ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཚུགས་ནས་ལོ་71འཁོར་བར། འཛམ་གླིང་ས་ཕྱོགས་གང་སར་ཉིན་རྒྱ་དུས་གཅིག་ཏུ་ངོ་རྒོལ་གནང་བ། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་གི་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོས་བོད་དོན་མ་སེལ་བར་མུ་མཐུད་རྒྱབ་སྐྱོར་གནང་གི་ཡིན་ཞེས་གསུངས་པ། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས། རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147 བོད་ཟླ་8པའི་ཚེས་15དང་། ཕྱི་ལོ་2020 ཕྱི་ཟླ་10པའི་ཚེས་1གཟའ་ཕུར་བུ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ཕྱི་ཟླ་10པའི་ཚེས་1ཉིན་མོ་འདི་བཞིན་1949ལོར་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་གི་སྲིད་དབང་བཟུང་སྟེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཚུགས་པའི་ཉིན་མོར་སྲུང་བརྩི་བྱེད་ཀྱི་ཡོད་ཅིང་། རྒྱ་ནག་དམར་ཤོག་གི་སྲིད་དབང་འདི་བཞིན་རིང་པོར་མ་ཐོགས་པར། 1950ལོར་ལམ་འཕྲལ་བོད་ནང་སླེབས་ཏེ། བོད་བཙན་བཟུང་བྱས་པའི་གནས་ཚུལ་བྱུང་བར། བོད་མི་ཚོས་འཛམ་གླིང་ས་ཕྱོགས་གང་སར་གོ་ལའི་ལས་འགུལ་གྱི་ཉིན་མོར་སྲུང་བརྩི་ཞུས་ཡོད་ཅིང་། བཞུགས་སྒར་རྡ་རམ་ས་ལར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡི་གོ་སྒྲིག་འོག་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ནམ་རྒྱུན་སྤྱི་ཟླ་10པའི་ཚེས་པ་1ཉི་མ་ནི་རྒྱ་ནག་ནང་རྒྱལ་སྟོན་དུས་ཆེན་ལ་སྲུང་བརྩི་བྱ་སྲོལ་ཡོད་པ་བཞིན། ད་ལན་ཡང་2020ལོ་གི་ཟླ་བ་10པ་གི་ཚེས་པ་1དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བཙུགས་ནས་ལོ་ངོ་ཧྲིལ་བོ་71འཁོར་བ་གི་དུས་དྲན་འདིར་སྐབས་བསྟུན། བཙན་བྱོལ་བོད་མིའི་ལྟེ་གནས་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་ལྔ་ནས། རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་སྤེལ་བ་དང་འབྲེལ། ལོ་རྒྱུས་ཐོག་བོད་མི་ས་ཡ་1ལྷག་རྒྱ་ནག་གཞུང་གིས་དམར་གསོད་བཏང་བ་དང་། ད་ལྟ་ཡང་བོད་མི་མང་བོ་རྒྱ་ནག་གི་བཙོན་དུ་ཚུད་ཡོད་པ་སོགས་གསལ་སྟོན་གནང་ཡོད་པ་རེད། སྐབས་དེར་བཙན་བྱོལ་བོད་མིའི་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་གི་བསྒྲགས་གཏམ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་གི་ཚོགས་གཙོ་ཚེ་བརྟན་ནོར་བུ་ལགས་ནས་ལྗགས་ཀློག་གནང་བ་གི་ནང་། རྒྱ་གར་གཞུང་གིས་བོད་དེ་རང་བཙན་གཙང་མ་གི་རྒྱལ་ཁབ་ཟིག་ཡིན་པར་ཞལ་བཞེས་གནང་དགོས་པ་དང་། སྤྱི་ལོ་1959གི་ལོར་རྒྱ་དམར་གཞུང་གིས་བོད་ཁྲིམས་འགལ་གྱི་ཐོག་ནས་བཙན་བཟུང་གི་འོག་གནས་ཡོད་པ་ངོས་བཞེས་དང་། རྒྱལ་སྤྱིའི་སྲིད་གཞུང་ཁག་གིས་རྒྱ་ནག་གཅིག་གི་སྲིད་བྱུས་མཇུག་སྒྲིལ་གནང་དགོས་པ་གི་འབོད་སྐུལ་གནང་གི་འདུག། རྒྱལ་ཁབ་ཁག་གི་སྲིད་གཞུང་གིས་ཕྱོགས་ཡོངས་ནས་སྟོབས་དང་ལྡན་པའི་རྒྱ་ནག་དམར་པོའི་དབང་འཛིན་རིང་ལུགས་ཀྱི་སྲིད་དབང་ལ་ནུས་པ་ལྡན་པའི་འགྲན་རྩོད་བྱས་ཏེ། རྒྱ་ནག་གཅིག་གི་སྲིད་བྱུས་ཟེར་བ་མཇུག་སྒྲིལ་རྒྱུའི་འབོད་སྐུལ་བྱེད་རྒྱུ་དང་ཆབས་ཅིག། གཞན་ཡང་དེའི་ནང་རྒྱ་ནག་དམར་པོའི་གཞུང་བཙུགས་ནས་ལོ་71ཟེར་བ་དེ་བོད་མི་རྣམས་ཀྱི་ངོས་ནས་བཤད་ན། ཉིན་མོ་དེ་ནི་བོད་འདི་གདུག་རྩུབ་ཆེན་པོས་བཙན་བཟུང་བྱས་པ་གི་དྲན་སྐུལ་ཟིག་ཡིན་ལ། ང་ཚོས་ངེས་པར་དུ་ཐུན་མོང་གི་ཐོག་ནས་ལས་འགུལ་སྤེལ་ནས། རྒྱ་དམར་སྲིད་གཞུང་འགོ་བཙུགས་པ་གི་དྲན་གསོ་ལ་ངོ་རྒོལ་བྱེད་བཞིན་ཡོད་པ་དང་། རྒྱ་ནག་གིས་རྒྱལ་གཅེས་རིང་ལུགས་ཀྱི་སྲིད་བྱུས་ལག་བསྟར་དང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཅས་གཏོང་གི་ཡོད་པར་བརྟེན། སྤྱི་ལོ་2022ལོར་རྒྱ་ནག་ནང་དགུན་དུས་ཨོ་ལིམ་ཕིག་གི་འཚོགས་རྒྱུ་ཕྱིར་འཐེན་གནང་དགོས་པ་གི་འབོད་སྐུལ་གནང་གི་འདུག། ཁྲིམས་དང་གཞི་རྩའི་མཐུན་གྱི་མེད་པས། ང་ཚོས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་འགྲན་ཚོགས་ཀྱི་མིའི་རིགས་ཀྱི་བཟང་སྤྱོད་ཀྱི་གཏན་འབེབས་ལྟར། ཕྱི་ལོ་2022ལོར་ཨོ་ལིམ་ཕིག་དགུན་དུས་རྒྱ་ནག་ནང་ཚུགས་རྒྱུར་ངེས་པར་དུ་ཕྱིར་འཐེན་བྱ་རྒྱུའི་རེ་སྐུལ་བྱེད་བཞིན་ཡོད། གཞན་ཡང་བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས། རྒྱ་ནག་གཞུང་གིས་བོད་ནང་ད་བར་སྡུག་སྦྱོང་བཏང་བ་ངོས་ལེན་དང་། མགྱོགས་མྱུར་བོད་ཀྱི་གནད་དོན་སེལ་ཐུབ་པ་དགོས་པ་གི་ནན་སྐུལ་གནང་གི་འདུག། དགྲ་བོ་རྒྱ་དམར་གཞུང་གིས་ད་ལྟའི་བར་དུ་བོད་ནང་གི་སྡུག་སྦྱོང་བཏང་བ་འདི་ལ་ཁོ་རང་ཚོས་ངོས་ལེན་བྱེད་དགོས་ཡ་དང་། གང་ནས་མྱུར་དུ་ཨ་ནི་བོད་པའི་གི་གནད་དོན་འདི་སེལ་དགོས་ཡ། ལྷག་པར་དུ་ཡང་གི་བོད་པའི་གི་འཐབ་རྩོད་འདི་བདེན་དོན་གྱི་འཐབ་རྩོད་ཅིག་ཡིན་དུས་ཙམ་པ་ལ་སེལ་དགོས་ཡ་ཅིག་དང་། འདི་ལ་ཨ་ནི་རྒྱལ་སྤྱིའི་མི་མང་ཐོག་ནས་ཀྱི་རྒྱབ་སྐྱོར་གྱི་ཐོག་ནས་ཀྱི་སེལ་ཡ་གི་གནས་སྟངས་ཆགས་བསྡད་ཡོད་ཟེར་འདི་ཞུ་ཡ་ཡིན་ལགས། ཐེངས་འདིའི་ལས་འགུལ་གོ་སྒྲིག་གནང་མཁན་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཁག་ལྔ་ནི། བོད་ཀྱི་གཞོན་ནུའི་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། 93དང་བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་བཅས་ནས་ཉི་མ་འདི་ནི་མུན་ནག་གི་ཉི་མ་ཟིག་ལ་ངོས་འཛིན་དང་འབྲེལ། རྒྱ་ནག་གིས་བཙན་བཟུང་གིས་བོད་ནི་འཛམ་གླིང་ཐོག་བཀག་རྒྱ་དང་གཉའ་གནོན་ཆེ་ཤོས་ཀྱི་ཡུལ་ལུང་ཟིག་ཡིན་པ་དང་། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་ས་ཡ་1ལྷག་ཉེས་མེད་བཙོན་ཁང་དུ་བཅུག་ཡོད་པ། རྒྱ་ནག་གི་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་ཟེར་བས་ཧོང་ཀོང་གི་རང་དབང་འཕྲོག་ཡོད་པ། ལྷོ་སོག་པོའི་སྐད་ཡིག་རྩ་གཏོར་གཏོང་བཞིན་པ་དང་། རྒྱ་རིགས་ཁྲིམས་རྩོད་པ་དང་བུད་མེད་ཐོབ་ཐང་གི་ལས་འགུལ་བ་མང་བོ་བཀག་ཉར་གྱི་འོག་བཞག་ཡོད་པ། ཐའེ་ཝན་ལ་བཙན་ཤེད་ཀྱི་ཐོག་ནས་འཇིགས་སྐུལ་བྱེད་བཞིན་པ་དང་། རྒྱ་གར་དང་ཨ་མི་རི་ཁ། ཡུ་རོབ་སོགས་ཀྱི་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་རྒྱ་ནག་གི་སོ་ཉུལ་བཙུགས་ཏེ། སྤྱི་ཚོགས་བདེ་འཇགས་ལ་གཏོར་བཤིག་གཏོང་གི་ཡོད་པས། ཐ་ཤལ་གྱི་བྱེད་བབ་དེ་ཚོར་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་གསལ་སྟོན་གནང་ཡོད་ཅིང་། ཉི་མ་འདིར་རྒྱལ་སྤྱིའི་ཁྱོན་དུ་གཞུང་འབྲེལ་མིན་པ་གི་ཚོགས་པ་ཁག་200ལྷག་གིས། རྒྱལ་ཁབ་36གི་ནང་ཉིན་རྒྱ་དུས་གཅིག་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཡང་དེ་རིང་ཕྱི་ཟླ་10པའི་ཚེས་1ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བོད་མི་གཙོ་བོར་གྱུར་པའི་ཡུ་གུར་བ་དང་ལྷོ་སོག་པོ། ཧོང་ཀོང་། ཐེ་ཝན། དེ་བཞིན་རྒྱ་རིགས་དམངས་གཙོ་དོན་གཉེར་བ་སོགས་མི་མང་ཕོན་ཆེ་འདུ་འཛོམས་ཀྱིས་རྒྱ་ནག་དམར་པོའི་སྲིད་དབང་བཙུགས་པའི་ཉིན་མོར་གཞི་རྒྱ་ཆེ་བའི་རྔམ་སྟོན་ལས་འགུལ་ཞིག་གནང་ཡོད་ཅིང་། མཛད་རིམ་ལྟར་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཀྲོམ་སུ་ཙི་མཆོག་གིས་དབུས། རྒྱ་ནག་དམར་ཤོག་གི་དབང་འཛིན་འོག་གདུག་རྩུབ་མྱངས་མྱོང་མཁན་གྱི་གྲངས་ཉུང་མི་རིགས་ཚོའི་འགོ་ཁྲིད་མང་དག་ཅིག་ཕེབས་བཞུགས་གནང་ཡོད་པ་རེད། ལས་འགུལ་འདི་བཞིན་བོད་རང་དབང་སློབ་ཕྲུག་ཚོགས་པ་དང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པ་བཅས་མཉམ་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཌོག་ཊར་ཨབ་དུལ་ཀ་ལམ་མཆོག་གི་ཐེབས་རྩ་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཕྱི་ཟླ་10པའི་ཚེས་15ཉིན་རྒྱ་གར་གྱི་སྲིད་འཛིན་11པ་དམ་པ་ཨབ་དུལ་ཀ་ལམ་མཆོག་གི་འཁྲུངས་སྐར་དྲན་རྟེན་89པའི་མཛད་སྒོར་དབུ་བཞུགས་གནང་སྟེ། ཁོང་ལ་རྗེས་དྲན་སླད་དྲ་ལམ་ཐད་གཏོང་མཛད་རིམ་ཐོག་བཀའ་སློབ་སྩལ་གནང་མཛད་རྒྱུ་ཡིན་འདུག། རྒྱ་གར་གྱི་སྲིད་འཛིན་ཟུར་པ་ཨབ་དུལ་ཀ་ལམ་མཆོག་ནི། རྒྱ་གར་གྱི་བར་སྣང་སྐར་རྩིས་དང་དངོས་ཁམས་ཚན་རིག་པ་ཆེས་སྙན་གྲགས་ཅན་ཞིག་ཡིན་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་འདྲིས་ཆེ་བའི་འཛམ་གླིང་གི་དབུ་ཁྲིད་ཅིག་ཀྱང་ཡིན་པ་རེད། ཁོང་གིས་ཕྱི་ལོ་2002ནས་2007བར་རྒྱ་གར་གྱི་སྲིད་འཛིན་ཐུགས་འགན་བཞེས་པ་དང་། རྒྱ་གར་གྱི་སྤྱི་དམངས་ཀྱི་གཟེངས་རྟགས་མཐོ་ཤོས་བྷ་རད་རཏྣ་བཞེས་མྱོང་མཁན་ཡང་ཡིན་པ་རེད། 2015ལོར་སྙིང་ཁམས་ཀྱི་སྙུང་གཞི་བཞེས་ཏེ་གློ་བུར་དགོངས་པ་རྫོགས་པའི་དོན་རྐྱེན་བྱུང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱིས་སྐོང་ཚོགས་གནང་བའི་བོད་དོན་ཉན་ཞིབ་སྐབས། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དང་ལྷན་ཚོགས་ཀྱི་ཚོགས་གཙོ་ཇིམ་མེག་གྷ་ཝན་མཆོག་གིས། བོད་པའི་གནད་དོན་དེ་བཞིན་མ་སེལ་གྱི་བར་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་ནན་བརྗོད་གནང་འདུག། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་སྙན་སྒྲོན་གནང་གི་རེད། Congressional Executive Commission on China ཞེས་པའི་ཨ་རིའི་འཛིན་སྐྱོང་དང་གྲོས་ཚོགས་ཀྱི་རྒྱ་ནག་ཐོག་གི་ཚོགས་ཆུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཐད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱབ་སྐྱོར་གནང་ཕྱོགས་ཐོག་ཉན་ཞིབ་ཚོགས་འདུ་ཞིག་སྤྱི་ཟླ་9པའི་ཚེས་30ཉིན་དྲ་ཐོག་བརྒྱུད་སྐོང་ཚོགས་གནང་སོང་ལ། སྐབས་དེར་བོད་དོན་ལས་འགུལ་བསྟི་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས། As China becomes a global power, the threat it poses to freedom and human rights goes far beyond Tibet. རྒྱ་ནག་འདི་བཞིན་རྒྱལ་སྤྱིའི་ནང་སྟོབས་ཤུགས་ཆེ་བའི་རྒྱལ་ཁབ་ཞིག་ཏུ་འགྱུར་བཞིན་པ་དང་བསྟུན། རྒྱ་ནག་གིས་བོད་ནང་བོད་མི་ཚོར་མནར་གཅོད་དང་བཙན་གནོན་གྱི་ལས་གཞི་སྔར་ལྷག་མང་དུ་བཏང་བ་ཙམ་མ་ཟད། ཨ་རི་ལྟ་བུ་རང་དབང་རྒྱལ་ཁབ་ནང་དུ་ཡང་མང་ཚོགས་ཀྱི་རང་དབང་དང་རྒྱལ་སྲུང་ལ་གནོད་འཚེ་ཆེན་པོ་བཟོ་བཞིན་ཡོད་པ་སྐྱོན་བརྗོད་གནང་སོང་། རྒྱ་ནག་གཞུང་གིས་བོད་ནང་དང་བཙན་བྱོལ་དུ་ཡོད་པའི་བོད་མིའི་དབར་འབྲེལ་བ་མེད་པ་བཟོ་ཐབས་ཆེད། ཕྱི་རྒྱལ་གནས་སྡོད་བོད་མི་ཚོར་བོད་ནང་འགྲུལ་བཞུད་བྱེད་རྒྱུའི་ཐོངས་མཆན་བི་ཛ་སྤྲད་ཀྱི་མེད་པ་མ་ཟད། ད་དུང་ཐོངས་མཆན་བི་ཛ་ཞུས་པའི་སྐབས་བོད་མི་བྱེ་བྲག་པ་དེ་ཡི་ལོ་རྒྱུས་ཆ་ཚང་རྒྱ་ནག་གཞུང་གིས་སྔོན་ཚུད་ནས་ཞིབ་འཇུག་བྱས་ཏེ། གལ་སྲིད་རྒྱ་ནག་གཞུང་ལ་བོད་མི་གང་ཟག་དེ་ཡིས་ངོ་རྒོལ་དང་མི་དགའ་བའི་རྣམ་འགྱུར་སྟོན་པའི་གནས་ཚུལ་མཁོ་སྒྲུབ་བྱུང་ཡོད་ན་ཐོངས་མཆན་སྤྲད་ཀྱི་མེད་ལ། ཡང་ཉན་ཞིབ་འདིའི་ཐོག་གདན་ས་བཀྲ་ཤིས་ལྷུན་པོའི་མཁན་ཐོག་ལྔ་པ་གཟིགས་རྒྱབ་རིན་པོ་ཆེ་མཆོག་གིས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་སྐུ་འཚོ་བཞུགས་ཡིན་ཚེ་རྒྱ་ནག་གཞུང་གིས་བོད་མིར་རྗེས་འཇུག་དགོས་པ་དང་། རིན་པོ་ཆེ་མཆོག་གི་གནད་དོན་མངོན་གསལ་བཟོ་དགོས་པའི་ཐོག་ཨ་རི་དང་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྣམས་ནས་རིན་པོ་ཆེ་མཆོག་གར་ཡོད་ཐད་ཞིབ་འཇུག་གནང་དགོས་པའི་གཞེན་སྐུལ་གནང་སོང་། ད་ག་ནང་བཞིན་ད་ལྟ་བར་དུ་བོད་དོན་ཐོག་ལ་རྣམ་པ་ཚོས་རྒྱབ་སྐྱོར་གནང་མུས་ཀྱི་ཐོག་ལ་ཡ་ཨ་ནི་Tibet Policy གཙོས་པའི་ཁྲིམས་འཆར་དེ་དག་ལ་ཡ་མཇུག་སྐྱོང་དང་ཨ་ནི་རྒྱབ་སྐྱོར་ཤུགས་ཆེ་གནང་རོགས་ཅེས་ཞུ་ཡ་དང་། གསུམ་པ་དེ་ལ་ཡ་མཐའ་མ་ཨ་ནི་གཅིག་གི་ཨ་རིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚང་མས་ཀྱི་ཨ་ནི་གཅིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་སྐུ་ཡབ་ཡུམ་སྐུ་འཁོར་དང་བྱ་བྲལ་རིན་པོ་ཆེ་ལ་སོགས་པ་དེ་དག་གི་གནས་སྟངས་ཀྱི་ཐད་ལ་ཡ་ཨ་ནི་རྩིས་ཞིབ་ནན་པོའི་ཐོག་ནས་ཨ་ནི་འབད་བརྩོན་གནང་རྒྱུ་དང་། ཨ་ནི་དེ་དང་འབྲེལ་ནས་ཨ་ནི་ང་ཚོ་ལ་ཡ་འབྲེལ་བ་གནང་རོགས་གནང་ཟེར་ཞུ་ཡ་གཅིག་དང་། ཨ་ནི་ད་རེས་སླར་ཡང་ཨ་ནི་དེའི་གཏམ་བཤད་ཀྱི་གོ་སྐབས་གནང་བ་དེ། དེ་ཡང་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས་ཀྱིས་གཙོ་སྐྱོང་གནང་བའི་ཉན་ཞིབ་ཚོགས་འདུ་འདིའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་མེ་ཐིའུ་མ་ཁ་ཆི་ལགས་དང་། ཨ་རིར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གི་རྒྱ་ནག་འགན་འཛིན་ལྕམ་སོ་ཕི་རི་ཆར་སན་ལགས་ནས་ཀྱང་བོད་ནང་ལོ་ངོ་60ལྷག་རིང་རྒྱ་གཞུང་གིས་བོད་མིའི་ཐོག་བཙན་གནོན་དང་། བོད་མིའི་རྒྱ་བསྒྱུར་རྒྱུའི་སྲིད་བྱུས་སྣ་མང་ལག་བསྟར་བྱེད་བཞིན་ཡོད་པ་ཐེར་འདོན་དང་སྦྲགས། ཨ་རིའི་གཞུང་ནས་བོད་དོན་རྒྱབ་སྐྱོར་དང་སྲིད་བྱུས་ཀྱི་ཁྲིམས་འཆར་དེ་གང་མགྱོགས་གཏན་འབེབས་གནང་ཐུབ་ཡོང་བ་དང་། བོད་དོན་འབྲེལ་མཐུད་པ་ཞིག་འཕྲལ་དུ་བསྐོ་གཞག་ཡོང་བའི་རེ་སྐུལ་ཞུས་གནང་སོང་། གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས་ཀྱིས་ད་རེས་ཉན་ཞིབ་མཇུག་བསྡོམས་གནང་སྐབས་ཁོང་གིས། None of us are going anywhere. We are going to continue to focus in on this issue. རྒྱ་ནག་གཞུང་གིས་བོད་པའི་གནད་དོན་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་འཚོ་བཞུགས་མ་བྱུང་བའི་རྗེས་ཨ་མི་རི་ཀའི་གྲོས་ཚོགས་ངོས་ནས་བོད་དོན་ལ་རྒྱབ་སྐྱོར་བྱེད་ཀྱི་མིན་པའི་འཁྲུལ་སྣང་འོག་གནས་ཡོད་པ་དེ་ནི་ནོར་འཁྲུལ་ཞིག་ཡིན་པ་དང་། ཨ་རིའི་ངོས་ནས་བོད་མིའི་འཐབ་རྩོད་ལ་མུ་མཐུད་རྒྱབ་སྐྱོར་སྔར་ལྷག་གནང་རྒྱུ་ཡིན་པ་ནན་བརྗོད་གནང་སོང་། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་གཞུང་གིས་ཤིན་ཅང་དང་འདྲ་བའི་བོད་ནང་གི་བོད་མིའི་ཐོག་ལྟ་རྟོག་ཞིབ་བཤེར་གྱི་ལས་དོན་ཚགས་ཚུད་དུ་གཏོང་བའི་ཆེད། བོད་ནང་གི་གྲོང་ཁྱེར་ཆེ་ཤོས་གསུམ་པ་ཆབ་མདོ་ཁུལ་གྱི་བོད་མི་གྲུང་འབུམ་5000ལྷག་གི་ལུས་ཟུངས་སྦུག་ཕྲན་ནང་ཡོད་པའི་རྒྱུད་རྒྱུའམ་དབྱིན་སྐད་དུ་DNAཞེས་པ་བསྡུ་རུབ་བྱས་ཏེ། ལྟ་སྲུང་གི་ལས་གཞི་ཚོད་ལྟ་བྱས་ཡོད་པ་དེ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ཟླ་9་པའི་ཚེས་30་ཉིན་འདོན་སྤེལ་གནང་པའི་སྙན་ཐོའི་ནང་གསལ་སྟོན་གནང་ཡོད་པ་རེད། དེ་ཡང་2008་ལོར་ས་བྱི་ཞི་རྒོལ་ཆེན་མོའི་རྗེས་སུ་དེ་འདྲའི་ངོ་རྒོལ་རིགས་ལ་དམ་དྲག་ཆེད་རྒྱ་ནག་གཞུང་གིས་འགོག་གནོན་དང་། བརྒྱུད་ལམ་ཞིབ་བཤེར་དང་དོགས་ཟོན་མྱུལ་ཞིབ་ལག་བསྟར་ཆེ་རུ་སྤེལ་བ་མཉམ་དུ། 2019་ནས་རྒྱ་ནག་གཞུང་གིས་ཚོད་ལྟའི་ཚུལ་དུ། ཆབ་མདོ་ས་ཁུལ་གྱི་ཡུལ་མི་གྲོང་འབུམ་57505་ཡི་DNA་རྒྱུད་རྒྱུ་བསྡུ་ལེན་བྱས་ཡོད་པ་དང་། ལས་གཞི་དེའི་ནང་སྲིད་གཞུང་གི་སྡེ་ཁག་རིམ་པ་དང་དགོན་སྡེ་ཁག་ཞིང་འབྲོག་གི་སྤྱི་ཚོགས་ཁག་ཚང་མ་བཅུག་ནས་ཡུལ་མི་ཚོའི་མཛུབ་རྗེས་དང་ཁྲག་རིགས། མིག་ཤེལ་སོགས་ཚུད་པའི་ཆ་འཕྲིན་བསྡུ་ལེན་བྱས་འདུག་དེ་ཙམ་མ་ཟད། དྲ་མིག་ཅན་གྱི་དོ་དམ་གཏན་འབེབས་འོག་ཁུལ་དང་རྫོང་ཆ་བགོས་ཀྱིས་ལྟ་རྟོག་དང་དོགས་ཟོན་མྱུལ་ཞིབ་བྱས་ནས། དོགས་གཞིའི་ས་གནས་ཁག་ཏུ་དམངས་ཕན་ཉེན་རྟོག་ལས་དོན་ཞབས་ཞུ་ས་ཚིགས་ཟེར་བ་སྟོང་ཕྲག་མང་པོ་བཙུགས་ནས། བརྙན་མིག་པར་ཆས་སྤྱད་ནས་མང་ཚོགས་ཀྱི་འགྲོ་འདུག་སྤྱོད་གསུམ་ལ་ཞིབ་བཤེར་བྱེད་མུས་ཡིན་པ་བཀོད་པ་མ་ཟད། ད་དུང་བོད་ལྗོངས་ཀྱི་གྲོང་སྡེ་5464་ནང་དམངས་ཕན་ཉེན་རྟོག་ལས་དོན་ཞབས་ཞུ་ས་ཚིགས་འཛུགས་འཆར་ཡོད་པ་དང་། དེ་ཡི་དམིགས་ཡུལ་གཙོ་བོ་ནི་བོད་ས་ཡོངས་སུ་དམར་ཤོག་དང་རྒྱལ་ཁབ་ཀྱི་དབང་ཤུགས་མ་ཁྱབ་པ་མེད་པ་བཟོ་བའི་དམིགས་བཅངས་བྱེད་ཀྱི་ཡོད་པ་འགྲོ་བ་མིའི་ཉམས་ཞིབ་གནང་མཁན་གྱི་བསྟི་གནས་ཁང་གི་སྙན་ཐོའི་ནང་ལ་བཀོད་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་45་པ་འཚོགས་བཞིན་པ་དང་བསྟུན། སུད་སི་སྐུ་ཚབ་དོན་ཁང་གི་ཟུར་ཚོགས་ཀྱི་བགྲོ་གླེང་ལས་རིམ་ཞིག་གི་ཐོག་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ནང་སོག་རྒྱ་ནག་བཅས་ནང་མི་རིགས་རྩ་གཏོར་དང་། འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བཞིན་པར་སྐྱོན་བརྗོད་གནང་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་སྙན་སྒྲོན་གནང་གི་རེད། Madam President, we draw the Council's attention to the egregious human rights violations of Tibetans by China. སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་45་པ་འཚོགས་བཞིན་པ་དང་བསྟུན་ནས། ཕྱི་ཟླ་9་པའི་ཚེས་29་ཉིན་སུད་སི་སྐུ་ཚབ་དོན་གཅོད་ཁང་གི་ངོས་ནས། བོད་དང་ཤིན་ཅང་། ནང་སོག་དེ་བཞིན་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྐོར་དང་འབྲེལ་བའི་ཆེད་ལས་མི་སྣ་གདན་ཞུ་གིས་དྲ་ཐོག་གི་ཐད་གཏོང་གླེང་མོལ་ལས་རིམ་ཞིག་སྐོང་ཚོགས་གནང་བའི་ཐོག་རྒྱ་ནག་གཞུང་གིས་གོང་ཞུས་རྒྱལ་ཁབ་ནང་ངལ་རྩོལ་བསྒྱུར་བཀོད་ཀྱི་ལས་གཞི་དང་གསང་ཞིབ་ཉུལ་ལྟའི་འཕྲུལ་ལས་བེད་སྤྱོད་བྱས་པ་དང་། མི་རིགས་རྩ་བརླག་གི་སྲིད་ཇུས་ལག་བསྟར་བྱས་ཏེ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་བཞིན་ཡོད་པའི་སྐོར་གླེང་སློང་གནང་སོང་། Of mass subjugation, surveillance, camps and cultural genocide. སྐབས་དེར་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷ་སྒྲོན་བཀྲས་མཐོང་ལགས་ཀྱིས། How could this be? In the 21st century, ཉེ་ཆར་James Foundation་ཐེབས་རྩ་ཁང་གིས་འདོན་སྤེལ་གནང་བའི་སྙན་ཐོ་དེའི་ནང་། རྒྱ་ནག་གཞུང་གིས་ཤིན་ཅང་ལྟར་བོད་ནང་གི་ཞིང་འབྲོག་མང་ཚོགས་འབུམ་ལྔ་ཙམ་དམག་གི་རང་བཞིན་ལྡན་པའི་སྦྱོང་བརྡར་བསྟི་གནས་ཁང་དུ་བཙན་ཁྲིད་ཀྱིས་ངལ་རྩོལ་བསྒྱུར་བཀོད་བྱེད་བཞིན་པའི་གནས་ཚུལ་ཐོན་པ་དེ་ནི། ཧ་ལས་པའི་ཛ་དྲག་གི་གནད་དོན་ཞིག་ཡིན་པ་མ་ཟད། དེ་ཡང་རྒྱ་ནག་གཞུང་གིས་མནར་གཅོད་དང་བཙན་གནོན་གྱི་ལས་གཞི་དེ་འདྲ་དུས་རབས་21་ནང་ལག་བསྟར་བྱེད་ཐུབ་པའི་རྒྱུ་མཚན་གཙོ་བོ་གཅིག་ནི། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་བོད་དེ་འཛམ་གླིང་དང་ཐག་རིང་བཞག་པའི་བརྒྱུད། བོད་ནང་ཕྱི་རྒྱལ་གཞུང་འབྲེལ་མི་སྣ་དང་གསར་འགོད་པ། བོད་མིའི་གཞུང་འབྲེལ་སྐུ་ཚབ་སོགས་སུ་ཡང་རང་དབང་ལྡན་པའི་ཐོག་འགྲུལ་བཞུད་ཐད་འགོག་རྐྱེན་བཟོ་བཞིན་ཡོད་ཙང་ཡིན་པ་སྐྱོན་བརྗོད་གནང་སོང་། ཁོང་གིས་ད་དུང་བོད་ནང་འགྲུལ་བཞུད་ཐད་རྒྱ་ནག་གིས་འགོག་རྐྱེན་བཟོས་པ་བཞིན། བོད་ནས་བཙན་བྱོལ་དུ་བྲོས་བྱོལ་དུ་སླེབས་མཁན་བོད་མིའི་གྲངས་འབོར་ཡང་ཧ་ལས་པའི་ཉུང་དུ་ཕྱིན་ཡོད་སྐོར་གསུངས་སོང་། Where thousands of Tibetans used to escape on foot every year into Nepal and then India. ཕྱི་ལོ་2017་ལོར་ཆ་མཚོན་ན་བོད་ནས་བཙན་བྱོལ་དུ་སླེབས་མཁན་བོད་མི་གྲངས་80་བྱུང་འདུག་ལ། ཕྱི་ལོ་2019་ལོར་བོད་མི་18་མ་གཏོགས་བྱུང་མེད་པ་རེད། གྲངས་འབོར་དེ་ཚོ་ཉུང་དུ་ཕྱིན་པའི་རྒྱུ་མཚན་ནི་རྒྱ་གཞུང་གིས་བོད་ཐོག་དམ་དྲག་སྔར་ལྷག་བྱེད་ཀྱི་ཡོད་པ་མ་ཟད། དེ་ཡང་དེང་དུས་ཀྱི་འཕྲུལ་ལས་དང་འཕྲུལ་ཆས། དཔེར་ན་མི་མེད་གནམ་གྲུ་ཆུང་ཆུང་Drone་སོགས་བེད་སྤྱོད་ཀྱིས་བོད་མིའི་ཐོག་མྱུལ་ཞིབ་རྒྱ་ཆེར་བྱེད་ཀྱི་ཡོད་པ་དང་། སོ་ཉུལ་ལས་དོན་སྤེལ་བའི་བརྒྱུད་བོད་མིའི་ཐོག་གནས་ཚུལ་རྒྱུས་ལོན་བྱེད་པ། ཉེན་རྟོག་སྐོར་ཆགས་པའི་ལས་ཁུངས་མང་པོ་གསར་འཛུགས་བྱས་པ་མ་ཟད། སྤྱི་ཚོགས་དྲ་ལམ་WeChat་སོགས་ཀྱི་ནང་བོད་མིའི་ཐོག་ལྟ་སྲུང་ནན་པོ་བྱས་ཏེ། གང་ལྟར་བོད་དེ་རྒྱ་ནག་གཞུང་གིས་སྤྱི་ཡོངས་ནས་དབང་བསྒྱུར་བྱས་ཡོད། And as Tibetans have been insisting from the beginning, རྒྱ་ནག་གཞུང་གིས་བོད་མིའི་འགོག་རྒོལ་གྱི་ལས་འགུལ་དེ་ལམ་ལྷོང་མི་ཡོང་བའི་ཆེད། མུ་མཐུད་རྒྱ་གཞུང་གིས་བོད་མིའི་ངོ་བོ་དང་རིག་གཞུང་། ཆོས་དང་སྐད་ཡིག་རྩ་བརླག་གཏོང་ཐབས་བྱེད་ཀྱི་ཡོད་ན་ཡང་། བོད་མི་ཚོས་རྒྱ་གཞུང་ལ་མགོ་སྒུར་རྒྱུ་མེད་པ་མ་ཟད། བོད་མིའི་འཐབ་རྩོད་དེ་མུ་མཐུད་གནས་རྒྱུ་ཡིན་པ་གསུངས་སོང་། དེ་ཡང་ད་རེས་དྲ་ཐོག་གི་གླེང་མོལ་འདིའི་ཐོག་གཏམ་བཤད་གནང་མཁན་གཞན་ཞིག་ནི། ཨ་རི་ནང་རྟེན་གཞི་བྱས་པའི་ནང་སོག་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གི་འགན་འཛིན་སྐུ་ཞབས་ཨེན་ཀེ་བ་ཏུ་ཏོ་གུ་ཆུ་ཡིན་པ་དང་། ཁོང་གིས་སྐབས་དེར་རྒྱ་ནག་གཞུང་གིས་ནང་སོག་གམ་ལྷོ་སོག་ནང་གི་ཤེས་ཡོན་སྲིད་བྱུས་ལ་འགྱུར་བ་བཏང་སྟེ། དེ་གའི་སློབ་གྲྭ་ཁག་གི་སློབ་ཚན་དང་སློབ་ཁྲིད་ཡོངས་རྫོགས་སོག་པོའི་སྐད་ཡིག་ཚབ་ཏུ་རྒྱ་སྐད་ཐོག་སློབ་ཁྲིད་བྱ་རྒྱུའི་སྲིད་བྱུས་ལག་བསྟར་བྱས་ཡོད་པ་དང་འབྲེལ། ཁོང་གིས་ནང་སོག་ནང་མི་མང་ཡོངས་རྫོགས་ནས་རྒྱ་གཞུང་གི་ད་རེས་རིག་གཞུང་རྩ་གཏོར་གྱི་སྲིད་བྱུས་དེར་མཐའ་གཅིག་ཏུ་ངོ་རྒོལ་དང་ངོས་ལེན་བྱས་མེད་པའི་སྐོར་གླེང་སློང་གནང་སོང་། In addition to this, the other method of intimidation include, like, ཡིན་ན་ཡང་རྒྱ་ནག་གཞུང་གིས་འཆར་ཅན་ལྟར་ད་རེས་ནང་སོག་གི་ཞི་བའི་ལས་འགུལ་སྤེལ་མཁན་ཚོར་འཛིན་བཟུང་བྱས་ཏེ། ད་ལྟ་ཤེས་རྟོགས་བྱུང་བར་ང་ཚོའི་ལས་འགུལ་བ་4000ནས་5000ཙམ་ད་ལྟའི་ཆར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད། དེ་མ་ཟད་རྒྱ་ནག་གཞུང་གིས་མང་ཚོགས་རྣམས་ལས་འགུལ་ནང་མཉམ་ཞུགས་མ་བྱས་པའི་ཐབས་ལམ་གཞན་ཁག་ཅིག་ནི། སློབ་ཕྲུག་ཡིན་ན་སློབ་གྲྭ་ནས་ཕྱིར་འབུད་བཏང་བ་དང་། ལས་བྱེད་ཡིན་ན་ལས་གནས་ནས་བཙན་སྐུལ་བྱས་ཏེ་གནས་དབྱུང་བཏང་བ་དང་། མཉམ་དུ་ལས་ཀའི་ཁེ་ཕན་རྣམས་ཕྱིར་བསྡུ་བྱས་པ། དངུལ་ཁང་ནས་བུན་གཡར་གྱི་ཁེ་ཕན་མེད་པ་བཟོས་པ། སྒེར་གྱི་ས་ཁང་རྣམས་བཙན་དབང་གིས་གཞུང་བཞེས་བཏང་བ་སོགས་བྱེད་ཀྱི་ཡོད། དེ་ཡང་ད་རེས་དྲ་ཐོག་གླེང་མོལ་འདིའི་ཐོག་ཨ་རིར་རྟེན་གཞི་བྱས་པའི་རྒྱ་རིགས་སྤྱི་དམངས་སྟོབས་ཤུགས་ཚོགས་པའི་ཚོགས་གཙོ་ཡང་ཇི་ལིན་དང་། རྒྱལ་སྤྱིའི་ཡུ་གུར་ཚོགས་པའི་ཚོགས་གཙོ་ཌོལ་ཀུན་ཨི་ས་ལགས་ནས་ཀྱང་ཤིན་ཅང་དང་རྒྱ་ནག་ནང་ད་ལྟ་ཇེ་སྡུག་ཏུ་འགྲོ་བཞིན་པའི་གནས་ཚུལ་ཁག་ཅིག་མངོན་གསལ་གནང་སོང་ལ། གླེང་སློང་ཐོག་གཏམ་བཤད་གནང་མཁན་ཚང་མས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རྒྱུའི་ཐབས་ལམ་ཡག་ཤོས་ཤིག་ནི། རྒྱལ་སྤྱིའི་རྒྱལ་ཁབ་མཉམ་སྡེབ་ཀྱིས་དམིགས་བསལ་ཆེད་ལས་དང་སྡེ་ཚན་ཆེད་འཛུགས་གནང་སྟེ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་དགོངས་ཚུལ་བཏོན་གནང་སོང་། བརྙན་པར་སྒྲིག་སྦྱོར་བ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཡུ་རོབ་སུའེ་ཏན་གྱི་ཁྲིམས་ཁང་ནས། རྒྱ་ནག་གཞུང་གི་གསང་ཉུལ་བ་བོད་རིགས་ལོ་ན་52ཡིན་པ་རྡོ་རྗེ་རྒྱལ་མཚན་ཟེར་བ་ཞིག་གིས་རྒྱ་ནག་གཞུང་གི་ཆེད་སུའེ་ཏན་ནང་ཡོད་པའི་བོད་མི་ཚོར་སོ་ལྟ་བྱས་ཏེ། གསང་བའི་གནས་ཚུལ་རྣམས་རྒྱ་ནག་གཞུང་ལ་སྤྲད་པའི་ནག་ཉེས་ར་སྤྲོད་བྱུང་སྟེ། ད་ཆ་ཟླ་བ་22བཙོན་འཇུག་གི་དུས་བཀག་གཙང་ཡོད་སྟབས། ཡུལ་དེའི་ཁྲིམས་ཁང་གིས་ཁོ་པ་རྒྱ་ནག་ལ་ཕྱིར་ལོག་བྱ་རྒྱུའི་ཐག་གཅོད་བྱས་འདུག། རྡོ་རྗེ་རྒྱལ་མཚན་ལ་བཙོན་འཇུག་གི་དུས་བཀག་ཚང་བའི་རྗེས། སུའེ་ཏན་གྱི་བདེ་སྲུང་མི་སྣས་ཁོ་པ་ཡུལ་འདིར་མུ་མཐུད་གནས་སྡོད་བྱས་པ་ཡིན་ན། རྒྱལ་ཁབ་ཀྱི་བདེ་འཇགས་ལ་ཉེན་ཁ་ཆེ་བས་རྒྱ་ནག་ལ་ཕྱིར་ལོག་བྱ་དགོས་པའི་དགོས་འདུན་བཏོན་ཡོད་པ། སུའེ་ཏན་གྱི་ཉིན་རེའི་ཚགས་པར་གོ་ཏེ་བོག་པོས་ཊན་ཞེས་པས་གནས་ཚུལ་སྤེལ་ཡོད་པ་རེད། ཡང་ཉེ་ཆར་ཨ་མི་རི་ཀའི་གཞུང་འཛིན་གྱི་ངོས་ནས། འཛིན་བཟུང་བྱས་པའི་རང་ལོ་33ཡིན་པའི་ཨ་རིའི་ནེའུ་ཡོག་གྲོང་ཁྱེར་གྱི་ཉེན་རྟོག་པ། ལོ་ན་33ཡིན་པ་པད་མ་དར་རྒྱས་ངག་དབང་ཟེར་བ་ཞིག་གིས། རྒྱ་ནག་གཞུང་གི་ཆེད་སོ་ཉུལ་བྱེད་བཞིན་པ་ཤེས་རྟོགས་བྱུང་བ་དང་། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་པོམ་པེའོ་མཆོག་གིས། མ་འོངས་སོ་ཉུལ་བ་མང་པོ་ཡོད་པའི་དོགས་འོས་ཡོད་པ་རྣམས་རིམ་བཞིན་འཇུ་བཟུང་བྱེད་རྒྱུ་ཡིན་པ་འགྲེལ་བརྗོད་གནང་ཡོད་ལ། པད་མ་དར་རྒྱས་ངག་དབང་ཟེར་བ་དེར་ཁྲིམས་གཏུག་ཐོག་མར་བྱེད་པའི་སྐབས། ཁྲིམས་ཁང་ནས་ཁོ་པར་ཁག་ཐེག་འོག་གློད་གྲོལ་མི་ཆོག་པའི་བཀོད་ཁྱབ་བཏང་པ་མ་ཟད། ནག་ཉེས་ར་སྤྲོད་བྱུང་ཚེ་མང་མཐར་མི་ལོ་55བར་བཙོན་འཇུག་བྱེད་སྲིད་པའི་གྱོད་གཞི་བཙུགས་ཡོད་པ་རེད། བཙན་བྱོལ་ནང་བོད་མི་ཆིག་འབུམ་50000ཙམ་ཡོད་པའི་ཁྲོད། རྒྱ་བལ་འབྲུག་གསུམ་གྱི་ཕྱི་ཕྱོགས་སུ་བོད་མིའི་གྲངས་འབོར་བརྒྱ་ཆ་50གྱར་ཡོད་པར་བརྟེན། བོད་མིའི་སྒྲིག་འཛུགས་ནས་མ་འོངས་བཙན་བྱོལ་བོད་མིའི་གནས་སྟངས་ཞིབ་རྟོག་སླད། རྒྱ་བལ་འབྲུག་གསུམ་གྱི་ཕྱི་ཕྱོགས་སུ་གནས་པའི་བོད་མིའི་གནས་སྟངས་ཕྱོགས་བསྡོམས་ཀྱི་སྙན་ཐོ་ཐོག་མར་དེ་འདོན་སྤེལ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྲིད་སྐྱོང་མཆོག་གིས་རྒྱ་བལ་འབྲུག་གསུམ་གྱི་ཕྱི་ལ་གནས་པ་གི་བཙན་བྱོལ་བོད་མིའི་སྤྱི་ཚོགས་དང་ཆོས་རིག་སྐད་ཡིག་མི་རིགས་དང་ཆབ་སྲིད་ཀྱི་གནས་སྟངས་རྟོགས་ཐུབ་པར། སྙན་ཐོ་དེ་ཧ་ཅང་གལ་ཆེན་ཡིན་པ་འགྲེལ་བརྗོད་གནང་གི་འདུག། དངོས་ཡོད་གནས་སྟངས་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱ་བལ་འབྲུག་གསུམ་གྱི་ཕྱི་ལོགས་ཡོད་པའི་བཙན་བྱོལ་བོད་མིའི་གི་མི་འབོར་དང་། རྒྱ་བལ་འབྲུག་གསུམ་ལ་ཡོད་པའི་མི་འབོར་འདི་ད་བརྒྱ་ཆ་50་50དེ་ཆགས་བསྡད་ཡོད་རེད། དེ་སོང་ཙང་ཨ་ནི་ཕྱི་ལོགས་ལ་ཡོད་པའི་བོད་མི་ཚོ་གི་སྐོར་ལ་ཨ་ནི་གནས་སྟངས་ག་རེ་རེད་དོ། ཨ་ནི་ཁོ་རང་ཚོ་སྤྱི་ཚོགས་གནས་སྟངས་ག་རེ་རེད་དོ། ཆོས་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་གི་གནས་སྟངས་ག་རེ་རེད་དོ། ཆབ་སྲིད་ཀྱི་གནས་སྟངས་ག་རེ་རེད་དོ། འདི་གའི་ཚང་མ་རྟོགས་ཐུབ་ཡ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་སྔ་ལོ་60གི་རིང་རྒྱ་བལ་འབྲུག་གསུམ་ལ་མི་འབོར་མང་པོ་ཡོད་པས། དེའི་ནང་སྤྱི་ཡོངས་ཀྱི་གནས་སྟངས་ལ་ཉམས་ཞིབ་ཡོད་ཁར། ལྷན་ཁང་ཁག་རེ་རེ་ལ་སྙན་ཐོ་མང་བོ་བཏོན་ཚར་ཡོད་པ་མ་ཟད། གྲོས་ཚོགས་དང་འཛིན་སྐྱོང་གི་ཕྱག་ལས་གནང་གི་ཡོད་པ། ས་གནས་འགོ་འཛིན་ཁག་གི་ཚོགས་འདུ་ཐེངས་མང་ཚོགས་བསྡད་ཡོད་པས། རྒྱ་བལ་འབྲུག་གསུམ་གྱི་གནས་སྟངས་ཀྱི་ཐད་དུ་ཉམས་ཞིབ་དང་དམིགས་བསལ་རོགས་དངུལ་ཞུ་སྐབས། ལས་འཆར་བསྒྲིགས་ཏེ་མཁས་པ་གདན་འདྲེན་གྱིས་ཉམས་ཞིབ་ཞིབ་ཚགས་མང་བོ་གནང་བཞིན་ཡོད་པར་བརྟེན། ད་ལན་གྱི་སྙན་ཐོ་འདི་གལ་ཆེན་པོ་ཡིན་དོན་ནི། རྒྱ་བལ་འབྲུག་གསུམ་གྱི་ཕྱི་ལ་གནས་པ་གི་བཙན་བྱོལ་བོད་མིའི་གནས་སྟངས་སྐོར་གྱི་སྙན་ཐོ་དང་པོ་དེ་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་ཁོང་གིས་སྙན་ཐོ་དེ་ད་ལན་གྱི་བཀའ་ཤག་ཙམ་མ་ཟད། མ་འོངས་པའི་བཀའ་ཤག་ལའང་ཕྱི་རྒྱལ་གྱི་བོད་མིའི་དོན་དུ་གང་བྱེད་དགོས་པ་གི་ཐད་དུ་ཕན་ཐོགས་ཡོང་གི་རེད་ཅེས་ལམ་སྟོན་གནང་གི་འདུག། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ལས་འཆར་ཟེར་ནའི་རེད། ཞབས་ཞུ་ག་རེ་ག་རེ་གནང་ཡ་ཡོད་རེད་ཞེས་ཅིག་ད་ཁོ་རང་ཚོ་གི་ད་བྱེད་ཕྱོགས་སྐོར་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ཞིབ་ཏུ་དྲག་པ་ཅིག་ཨ་ནི་བཀོད་བཞག། ད་འདི་ཨ་ནི་ད་ལའི་བཀའ་ཤག་ཨ་ཅང་ཅང་ཨ་ནི་མ་འོངས་པ་བཀའ་ཤག་ལ་ཡིན་པ་ཡིན་ནའི་ཡང་ཏན་ཏན་རང་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་ལ་ག་རེ་བྱེད་དགོས་རེད་ཟེར་ཡ་ཅིག་ཡོད་རེད་པ། འདི་སྐོར་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་གནས་སྡོད་བློ་བཟང་ཆོས་སྒྲོན་བསམ་གཏན་ལགས་དང་ཨ་མི་རི་ཁ་གི་ནང་གནས་སྡོད་བསྟན་འཛིན་སྒྲོལ་དཀར་སྒོ་རབ་ལགས་གཉིས་ནས་ཉམས་ཞིབ་ཀྱི་སྙན་ཐོ་དེའི་ནང་། རྒྱ་བལ་འབྲུག་གསུམ་གྱི་ཕྱི་ལ་གནས་པ་གི་ཡུ་རོབ་དང་བྱང་ཨ་མི་རི་ཁ། ཨོ་སི་ཁྲི་ལི་ཤི་ཡ་སོགས་ཀྱི་ནང་བཙན་བྱོལ་བོད་མི་66000ཙམ་ཡོད་པ་འཁོད་ཡོད་ཐོག། སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་གཟའ་མཇུག་སློབ་གྲྭ་ཁག་རྒྱུན་སྐྱོང་དང་། དཔྱ་ཁྲལ་ལག་དེབ་ཀྱི་ཞབས་འདེགས། བོད་མིའི་སྒྲིག་འཛུགས་དང་འབྲེལ་གོ་རྟོགས་སྤེལ་བ་དང་བོད་རིགས་ཚོགས་པ་ཁག་བརྒྱུད་ནས་སྲ་བརྟན་སོགས་ཀྱི་ཆེད་ལས། རྒྱལ་ཁབ་28ཀྱི་ནང་གི་བཙན་བྱོལ་བོད་མི་ཚོར་ཉམས་ཞིབ་སྙན་ཐོ་བཏོན་ཡོད་ཅིང་། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་ལགས་ནས་ཕྱི་རྒྱལ་བོད་མི་སོགས་ཚང་མ་སྒྲིག་འཛུགས་གཅིག་གི་འོག་ཁྱབ་པ་བྱེད་པར་སྙན་ཐོ་དེ་ཧ་ཅང་ཡག་པོ་རེད་ཅེས་འགྲེལ་བརྗོད་གནང་གི་འདུག། སྙན་ཐོ་འདིའི་བརྒྱུད་ནས་ང་ཚོ་ད་བཙན་བྱོལ་བོད་མི་ཚོ་རྒྱ་བལ་འབྲུག་གསུམ་མ་ཡིན་པའི་ཕྱི་རྒྱལ་ལ་བཞུགས་མཁན་བོད་མི་ཚོ་ག་ང་ཚོའི་ཁྱབ་ཁོངས་ཡིན་པ་སོང་ཙང་འདི་གའི་ཚོ་ཚང་མ་རུག་རུག་བྱས་ནས་སྒྲིག་འཛུགས་གཅིག་གི་འོག་ལ་ཉི་གདུགས་གཅིག་གི་འོག་ལ་ཚང་མ་ཁྱབ་པ་བྱེད་ཡས་ཀྱི་དཔེ་མི་སྲིད་ཡག་པོ་བྱུང་སྟེ། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་ནག་གཞུང་གིས་སོ་པ་ལ་ཉེས་འཛུགས་ཀྱི་མི་སྣ་སུའེ་ཌེན་དང་སྦེལ་ཇམ། རྒྱ་གར་དང་ཨ་མི་རི་ཀ་བཅས་ཀྱི་ནང་ཐོན་ཡོད་པར་བརྟེན། མི་མང་ཚོ་དེའི་བེད་སྤྱོད་ཀྱི་འོག་མ་ཚུད་པ་གནང་དགོས་པ་དང་། དེ་གྲས་ལ་མི་མང་གིས་དོ་སྣང་གནང་དགོས་པ། རྡ་རམ་ས་ལ་གཙོས་པའི་ཚང་མས་སྤྱང་གྲུང་གནང་དགོས་པ་རེད། འབུད་རྒྱག་དང་བེད་སྤྱོད་གཏོང་མཁན་ཡོད་པ་དང་། ད་ལྟ་ང་ཚོའི་འོས་བསྡུ་ཆེན་མོ་སླེབས་བསྡད་པ་གི་ནང་། སྦིར་སྒྲ་སྒྲོག་པ་དང་སྤྱི་ཚོགས་ནང་དཀྲོག་གཏམ་སྤེལ་བའི་གོ་སྐབས་ཡག་ཤོས་དེ་ཡིན་པས། དེ་སླེབས་པ་གི་ཉེན་ཁ་ཧ་ཅང་ཆེན་པོ་རེད་ཅེས་མི་མང་ལ་འབོད་སྐུལ་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། རྒྱ་ནག་རྒྱལ་ས་པེ་ཅིང་དུ་ཡོད་པའི་ཨ་རིའི་གཞུང་ཚབ་པ་ཆེན་མོ་ཊེ་རི་བྷ་རན་སི་ཊེཌ་མཆོག་སྔ་ལོའི་ཕྱི་ཟླ་5་པའི་ནང་བོད་དུ་གཟིགས་སྐོར་མ་གནང་གོང་། བོད་ནང་བསྐྱོད་རྒྱུའི་ཐད་རྒྱ་ནག་གཞུང་ལ་ཐེངས་གསུམ་རེ་སྐུལ་ཞུས་ཀྱང་། དེ་དག་ལ་དང་ལེན་བྱས་མེད་པར་ཐུགས་འཚབ་དང་འབྲེལ་ནས་ཨེ་པི་གསར་སྤེལ་ཁང་གི་བཅར་འདྲིའི་སྐབས་ཕྱི་ཟླ་9་པའི་ཚེས་29་ཉིན་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་རྒྱ་ནག་ནས་ཨ་རིར་ཕྱིར་ཕེབས་མ་གནང་གོང་། བརྒྱུད་ལམ་ཁག་ལ་གནང་བའི་བཅར་འདྲིའི་སྐབས། ཨ་རིའི་སྲིད་བྱུས་དང་རྒྱ་ནག་འབྲེལ་བའི་སྐོར་བཀའ་མོལ་གནང་ཡོད་ཅིང་། ཁོང་རང་བོད་ནང་བསྐྱོད་རིང་ས་གནས་སློབ་ཕྲུག་དང་དགེ་རྒན་ཁག་ཅིག་ལ་བཀའ་མོལ་ལྷུག་པོ་ཞུ་རྒྱུའི་གོ་སྐབས་ཐེངས་གཅིག་ལས། དེ་མིན་ས་ཚིགས་ཁག་ཏུ་ཉམས་མྱོང་མི་འདྲ་བ་བྱུང་ཞེས་ཅུང་གུ་དོག་པའི་རང་བཞིན་གྱི་སྒོ་ནས་གཟིགས་སྐོར་གནང་དགོས་འཁེལ་བའི་རྣམ་པ་ཞིག་བྱུང་བ་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་ཚབ་པ་ཆེན་མོ་སྐུ་ཞབས་ཊེ་རི་བྷ་རན་སི་ཊེཌ་མཆོག་གིས་སྣེ་ཁྲིད་པའི་གཟིགས་སྐོར་སྐུ་ཚབ་ཚོགས་པ་མཚོ་སྔོན་དང་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་ས་ཁུལ་ཁག་ཏུ། 2019་ཕྱི་ཟླ་5་པའི་ཚེས་18་ནས་25་བར་འཚམས་གཟིགས་གནང་ཞིང་། ཁོང་བོད་ནས་རྒྱ་ནག་ཏུ་ཕྱིར་ལོག་གནང་བའི་རྗེས། རྒྱ་ནག་གཞུང་གིས་བོད་དང་རྒྱ་ནག་ནང་གི་མི་མཐུན་པའི་གནད་དོན་ཁག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དབར་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་གནང་དགོས་པའི་སྐུལ་མ་གནང་ཡོད་པ་རེད། རྡ་རམ་ས་ལའི་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་ལ། ལ་དྭགས་ས་མཚམས་སུ་འདས་གྲོངས་སུ་གྱུར་བ་བོད་རིགས་དམག་ཞབས་པ་ཉི་མ་བསྟན་འཛིན་ལགས་སུ་རྗེས་དྲན་ཞུས་ཡོད་པ་རེད། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟ་ང་ཡོད་ས་ས་ཆ་དེ་ནི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་མེག་ལོར་གྷན་ཇི་གི་ད་ལྟ་ཁྲོམ་གཞུང་དེ་རེད། ཨ་ནི་དེ་རིང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་ནི་ཧིན་བོད་མཛའ་འབྲེལ་ཚོགས་པའི་གོ་སྒྲིག་འོག་ལ་ཡ་ཟླ་བ་གཅིག་སྔོན་ལ་ཡ་སྤྱི་ཟླ་8་པའི་ཚེས་30་ཉིན་མོ་འདས་གྲོངས་སུ་ཕྱིན་པའི་དམིགས་བསལ་མདུན་སྐྱོད་དམག་དཔུང་གི་དཔོན་རིགས་ཉི་མ་བསྟན་འཛིན་ལགས་ལ་ཡ་རྗེས་དྲན་ཞུས་གནང་གི་འདུག། གཤམ་ལ་ཡ་ད་ང་ཚོས་དེ་རིང་ལས་འགུལ་དེ་ནང་ལ་ཡ་མཉམ་ཞུགས་གནང་མཁན་ཨ་ནི་མི་སྣ་ཁག་ཅིག་ལ་ཡ་བཅར་འདྲི་ཞུ་རྒྱུ་ཡིན། Last month, Nima Tenzing la, yeah, he martyred at the border. ཟླ་བ་སྔོན་མའི་ནང་ཉི་མ་བསྟན་འཛིན་ལགས་ལ་དྭགས་ས་མཚམས་སུ་འདས་གྲོངས་སུ་ཕྱིན་ཡོད་པར་བརྟེན། དེ་རིང་ང་ཚོ་ཡིས་ཁོང་ལ་རྗེས་དྲན་ཞུ་ཆེད་འདིར་བཅར་བ་ཡིན་ལ། ཞོར་དུ་རྒྱ་ནག་གི་བྱ་སྤྱོད་ལ་ངོ་རྒོལ་སླད་ད་རེས་ཀྱི་ལས་འགུལ་འདི་སྤེལ་བ་ཡིན་ཞིང་། ལྷག་པར་དུ་མཐའ་མཚམས་སུ་རྒྱ་གར་དམག་དཔུང་མཉམ་དུ་ཡོད་པའི་ང་ཚོ་ཡི་སྤུན་གྲོགས་བོད་དམག་ཡོངས་ལ་སེམས་གཏིང་ནས་ང་ཚོ་སྤོབས་པ་ཡོད་ཅེས་གསུངས་གནང་སོང་། ཡང་སྐབས་དེར་རྩོམ་པ་པོ་དང་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས། དཔའ་བོ་ཉི་མ་བསྟན་འཛིན་ལགས་འདས་གྲོངས་སུ་ཕྱིན་པ་དེ་བློ་ཕམ་དགོས་པའི་གནས་སྟངས་ཤིག་ཡིན་ཡང་། ཕྱོགས་གཞན་ཞིག་ནས་བཤད་ན། ཁོང་འདས་གྲོངས་སུ་ཕྱིན་པ་དེ་ཡིས་རྒྱ་གར་གྱི་སྤྱི་དམངས་ཁྲོད་དུ་དམིགས་བསལ་མདུན་སྐྱོད་དམག་དཔུང་དང་། བོད་དོན་བཅས་ལ་དམིགས་བསལ་གྱི་དོ་སྣང་དང་རྒྱབ་སྐྱོར་ཐོབ་ཡོད་ཅེས་འགྲེལ་བརྗོད་གནང་སོང་། ཨ་ནི་འདིའི་བརྒྱུད་ནས་བོད་པའི་འཐབ་རྩོད་ནང་ལོགས་ལ་ཅིག་གི་རྒྱ་གར་རྒྱལ་ཡོངས་ནང་ལོགས་ལ་ཡང་ངོས་འཛིན་བྱེད་ཐུབ་ཡ། ཚང་མས་ཀྱི་དགའ་མོས་བྱེད་ཡ་དང་སྤོབས་པ་བྱེད་ཡ་ཡོད་པ་འདི་འདྲ་ཅིག་ཨ་ནི་ཁོ་རང་གི་སྐུ་སྲོག་ཤོར་བ་དང་། ཨ་ནི་འདིའི་རྐྱེན་པས་འཐབ་རྩོད་ནང་ལོགས་ལ་ཡ་ཅིག་གི་གཟེངས་སུ་ཐོན་པའི་ངོས་འཛིན་འདི་འདྲ་ཅིག་བོད་པའི་དམག་མི་ལས་ཐོབ་ཡོད་རེད། བོད་པའི་བྱིངས་མི་མང་ལས་འདི་ནང་བཞིན་ངོས་འཛིན་ཐོབ་ཡོད་རེད། ཨ་ནི་འདི་འདྲས་ཀྱི་རྒྱ་གར་ནང་ལོགས་ལ་ཡ་གོ་རྟོགས་གསར་པ་ཅིག་དང་དགའ་མོས། ཨ་ནི་སྤོབས་པ་བྱེད་ཡ་སླེབས་པའི་རྐྱེན་གྱིས་བོད་པའི་འཐབ་རྩོད་ལ་ཡ་ཞེ་པོ་ཅིག་གི་ཕན་ཐོགས་ཀྱི་ཡོད་རེད། ད་ང་རང་བསམ་ཚུལ་ལ་ཁོང་དངོས་གནས་ཀྱི་དཔའ་བོ་བྱས། སོ་སོ་གི་ད་ལྟ་སོ་སོ་རྒྱལ་ཁབ་ཆེད་དུ་གཅིག་པུ་མེད་ཡ་བྱས། ད་དུང་རྒྱ་གར་གྱི་ཆེད་དུ། རྒྱ་གར་གྱི་ས་མཚམས་ཆེད་དུ། རྒྱ་གར་ལུང་པ་ཆེད་དུ། ཨ་ནི་སོ་སོའི་ས་མཚམས་ལ་ཨ་ནི་སོ་སོའི་སྲོག་བློས་བཏང་བ་དེ། ཨ་ནི་དཔེ་དུས་གསུམ་མཉམ་རྒྱལ་ཆེད་དུ་ང་ཚོ་རྒྱ་གར་དང་བོད་པ་གཉིས་ཀའི་མཉམ་རུབ་ཆེད་དུ། ཨ་ནི་ཁོང་ལ་ད་རིང་མཆོད་མེ་དང་ཨ་ནི་མཇལ་དར་ཕུལ་ཡས་ཀྱི་གོ་སྐབས་དེ་རག་པ་དེ་དངོས་གནས་མི་སྲིད་ཐུགས་རྗེ་གནང་ཞུ་ཡས་ཡིན། ཉི་མ་བསྟན་འཛིན་ལགས་ནི་རང་ལོ་51་ཡིན་འདུག་པ་དང་། དམིགས་བསལ་མདུན་སྐྱོད་དམག་དཔུང་ནང་མི་ལོ་33་ཙམ་ལས་ཀ་བྱས་འདུག་ཅིང་། ཁོང་ལ་བུ་ཕྲུག་གསུམ་ཡོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན། རྒྱ་གར་གྲོས་ཚོགས་འཐུས་མི་ཟུར་པ་ལྕམ་ཀ་པི་ལ་ཝ་ཚི་ཡན་དགོངས་རྫོགས་ཀྱི་རྗེས་དྲན་དུ། ལྕམ་ཁོང་གིས་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ལ་ཞབས་འདེགས་ཆེན་པོ་གནང་ཡོད་པར། བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་གདེང་འཇོག་ཆེན་པོ་གནང་གི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ལམ་རྒྱ་གར་གྲོས་ཚོགས་གོང་མའི་འཐུས་མི་དང་རྒྱ་གར་གྱི་ཞབས་བྲོ་དང་བཟོ་སྐྲུན་རིག་པ་སོགས་ལ་ཕྱག་རྗེས་ཆེན་པོ་ཡོད་པ། བོད་དོན་རྒྱབ་སྐྱོར་བ་དང་གོང་ས་མཆོག་གི་རྒྱུན་རིང་ཐུགས་འདྲིས་ཀྱི་ཐུགས་མཉེས་པོ་ཆེན་པོ་གནང་ས། ལྕམ་ཀ་པི་ལ་ཝ་ཚི་ཡ་ཡན་མཆོག་དགོངས་པ་རྫོགས་པར། འཕགས་བོད་འབྲེལ་མཐུད་ལས་ཁང་ནས་གོ་སྒྲིག་གནང་སྟེ་དྲ་ལམ་ནས་རྗེས་དྲན་མྱ་ངན་ཟིག་སྤྱི་ཚེས་30་ཉི་མ་གནང་ཡོད་པར། རྒྱ་གར་མཁས་པ་ཨ་ནན་ཏི་ཀུ་མར་དང་ཝཱ་ཎ་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་ངག་དབང་བསམ་གཏན། བཀའ་ཁྲི་ཟུར་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་སོགས་མཉམ་ཞུགས་གནང་ཡོད་ཅིང་། སྐབས་དེར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ནས་ལྕམ་ཀ་པི་ལ་མཆོག་ནས་སྤྱི་ཚོགས་ཞབས་ཕྱི་དང་རྒྱ་གར་གྱི་རིག་གཞུང་བསྐྱར་གསོ་ལ་ཕྱག་རྗེས་ཆེན་པོ་བཞག་ཡོད་ཅེས་གདེང་འཇོག་གནང་གི་འདུག། पांच दशक तक जो सामाजिक कार्य से संबंधित रही हैं। རིན་པོ་ཆེ་ཁོང་གིས་ཁོང་ཉིད་ལྕམ་ཀ་པི་ལ་དང་ཕྱག་སྦྲེལ་ལོ་བཅུ་ཕྲག་བཞི་ལྔ་ཟིག་གི་རིང་སྤྱི་ཚོགས་ཞབས་ཕྱི་གནང་མྱོང་ཡོད་ཅིང་། ལྕམ་ཁོང་གིས་སྤྱི་ཚོགས་ཞབས་འདེགས་ཧ་ཅང་གལ་ཆེན་དང་། ལྷག་པར་ཁོང་གི་ཤེས་ཡོན་གྱི་ཕྱག་ལས་ཁྲོད་དུ་ལེགས་སྦྱར་དང་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་གི་ཐད། ཕྱག་རྗེས་རྨད་དུ་བྱུང་བ་བཞག་ཡོད་པ་ནི་ལས་སླ་བོ་མ་རེད་ཅེས་གདེང་འཇོག་གནང་ཡོད་ཅིང་། མཁས་དབང་ཟམ་གདོང་རིན་པོ་ཆེ་ཁོང་དང་ཐད་ཀར་འབྲེལ་བ། ས་ར་ནཱ་ཐ་གཙུག་ལག་སློབ་གཉེར་ཁང་གསར་འཛུགས་ཡར་རྒྱས་ལ་ཕྱག་རོགས་རྒྱ་ཆེ་གནང་ཡོད་པ་གསལ་སྟོན་གནང་གི་འདུག། जो इस समय एक मान्य विश्वविद्यालय के रूप में कार्यरत हैं, उसकी प्रारंभ से लेकर के अभी तक जितना भी विकास हुआ है, वो सब कपिला जी की ད་ཆ་གཙུག་ལག་སློབ་གྲྭ་ཆེན་པོར་ཆགས་ཡོད་པ་ས་ར་ནཱ་ཐ་གཙུག་ལག་སློབ་ཁང་དེ་ད་བར་ཡར་རྒྱས་ཇི་ཙམ་སོང་བ་ནི་ཁོང་གི་ལམ་སྟོན་དང་ཞབས་འདེགས། འཇོན་ནུས་བཅས་ལ་བརྟེན་ནས་བྱུང་ཡོད་པ་བཀའ་དྲིན་རྗེས་དྲན་གནང་བ་དང་འབྲེལ། ང་རང་སྒེར་གྱི་ཐོག་ནས་ཝཱ་ཎ་མཐོ་སློབ་ཀྱི་འགན་འཁུར་ལེན་སྐབས་ནས་བཟུང་ད་བར། ལྕམ་སྐུ་ཁོང་གིས་ལམ་སྟོན་དང་རྒྱབ་སྐྱོར་གྱིས་ཕན་ཚུན་དགེ་རྒན་དང་དགེ་ཕྲུག་གི་འབྲེལ་བ་གྲུབ་ཡོད་ཅེས་འགྲེལ་བརྗོད་གནང་ཡོད་ཅིང་། ཡང་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ནས། ལྕམ་ཁོང་གིས་རྒྱ་གར་གྱི་རིག་གཞུང་ལ་རླབས་ཆེན་གྱི་ཕྱག་རྗེས་བཞག་ཡོད་པས། རྗེས་དྲན་གོ་སྒྲིག་གནང་བ་འགྲེལ་བརྗོད་གནང་གི་འདུག། འདིའི་ཝཱ་ར་ཎ་སིའི་ད་ལྟ་མཐོ་རིམ་སློབ་གྲྭ་གི་ཐོག་ལ་ཡིན་ན་དམིགས་བསལ་གྱི་ཡང་ཁུར་ཆེན་པོ་ཞིག་བཞེས་གནང་བ་ཡིན་ཙང་། འདི་འདྲའི་གི་ཐོག་ནས་དེ་རིང་ཁོང་ལ་ཡང་ང་ཚོ་མྱ་ངན་གུས་བརྩི་མཚོན་ཡ་དང་། ལྷག་པར་དུ་ད་འདིའི་ལས་ཁུངས་འདི་རྒྱ་གར་གྱི་ནང་ལ་ཡ་ད་བོད་དོན་གྱི་ཆབ་སྲིད་ཀྱི་ནུས་པ་བསྐྲུན་ཡས་ཀྱི་ལས་ཁུངས་ཅིག་ཐད་ཀར་འབྲེལ་བ་ཆགས་བསྡད་ཀྱི་འདུག་ག་ལ། ཨ་ནི་འདིའི་ངོ་བོ་མཚོན་ཡས་ཀྱི་ཆེད་དུ་དེ་རིང་ང་ཚོ་དེ་འདུག་སེ་དྲ་ཚོགས་ཞུས་པ་རེད་ཟེར་གྱི་ཞུས་པ་ཡིན། ལྕམ་མོ་ཁོང་ནི་རྒྱ་གར་གྱི་སྤྱི་ཚོགས་རིག་གཞུང་སྤྱི་དང་ཁྱད་པར་ནང་དོན་རིག་པ་གི་གཞུང་བཅས་ཀྱི་ཐོག་རླབས་ཆེན་གྱི་ཕྱག་རྗེས་བཀའ་དྲིན་བསྐྱངས་པ་དང་། ཝཱ་ར་ཎ་སིའི་མཐོ་རིམ་སློབ་གཉེར་ཁང་ལ་ཡང་དམིགས་བསལ་གྱི་འགན་འཁུར་བཞེས་པ་སོགས་ལ་མྱ་ངན་རྗེས་དྲན་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཅིང་། དྲ་ཐོག་གི་རྗེས་དྲན་ལྷན་ཚོགས་དེར་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་རྒྱབ་སྐྱོར་བ་ནང་མ་གི་ཚོགས་གཙོ་ཁི་རི་མི་ཡ་རིན་ཆེན་མཁའ་འགྲོ་ལགས་སོགས་བཅར་ཡོད་ཅིང་། རྒྱ་གར་བ་ལྕམ་ཀ་བི་ལི་ཡ་ཝ་ཚི་ཡ་ཡན་མཆོག་གིས་རྒྱ་གར་རྒྱལ་ཡོངས་ཀྱི་གཟེངས་རྟགས་མཐོ་ཤོས་གཉིས་པ་པདྨ་བི་བྷུ་ཤན་བཞེས་མྱོང་ཡོད་པ་མ་ཟད། རྒྱ་གར་གྱི་སྒྱུ་རྩལ་རིག་པ་གི་ཐོག་ཕྱག་དེབ་མང་བོ་ཟིག་ཀྱང་བརྩམས་མྱོང་ཡོད་ཅིང་། འདི་ལོ་སྤྱི་ཟླ་9་པ་གི་ཚེས་པ་16་ཉིན་མོར་ཁོང་མོ་དགུང་ལོ་92་གི་ཐོག་དགོངས་པ་རྫོགས་ཁར། བོད་མིའི་དབུ་ཁྲིད་གོང་ས་མཆོག་དང་བཀའ་ཤག་བོད་མི་མང་སྤྱི་འཐུས་ལྷན་ཁང་བཅས་ནས་ཀྱང་ཁོང་ལ་མྱ་ངན་དང་། ཁོང་གི་ནང་མི་ཚོ་ལ་ཐུགས་གསོའི་གསུང་འཕྲིན་ཀྱང་ཕེབས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་དང་ལྷན་ཁོང་གི་རྩོམ་ཡིག་དང་འབྲེལ་ནས་ཉན་ཞིབ་གནང་གཏན་འཁེལ་འདུག། ཉེ་ལམ་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྒྱུན་ལས་དབར། གྲོས་ཚོགས་ཚོགས་དུས་10་པར་ཕར་འགྱངས་དང་འབྲེལ་བའི་གནད་དོན་ཐད་གླེང་སློང་རིམ་པར་བྱུང་སྟེ། སྤྱི་འཐུས་རྒྱུན་ལས་11་ལ་ཉེས་ཆད་བཀལ་བར། དུས་སྐབས་འདིའི་སྐབས། སྤྱི་འཐུས་རྒྱུན་ལས་བློ་བཟང་ཆོས་འབྱོར་ལགས་ཀྱིས། ད་ཐེངས་ཁྲིམས་ཞིབ་ཁང་ལ་རྒྱུ་མཚན་འདང་ངེས་ཡོད་པར་མ་མཐོང་ཞེས་པའི་རྩོམ་ཡིག་ཅིག་ཕྱི་ཟླ་9་པའི་ཚེས་27་ཉིན་བོད་ཀྱི་དུས་བབ་གསར་ཁང་གིས་འདོན་སྤེལ་བྱས་པའི་རྗེས། ཕྱི་ཟླ་9་པའི་ཚེས་29་ཉིན་རེས་གཟའ་མིག་དམར། ཆེས་མཐོའི་ཁྲིམས་ཞིབ་ཁང་ནས་གོང་ཞུས་རྩོམ་ཡིག་དང་འབྲེལ་ནས་སྤྱི་དམངས་ཁྲིམས་ཡིག་འབྲུ་དོན་ལྟར། སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་ཀྱི་རྩོམ་ཡིག་ཅིག་བྲིས་འགོད་བྱས་པ་དེའི་ནང་དོན་ཁག་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྱད་གསོད་བྱས་པ་མ་ཡིན་པའི་རྒྱུ་མཚན་ཤོད་བཅུག་སླད། ཕྱི་ཟླ་10་པའི་ཚེས་12་ཉིན་ཕྱི་དྲོ་ཕྱག་ཚོད་2་དང་ཕྱེད་ཀའི་སྟེང་ཉན་ཞིབ་བྱེད་གཏན་འཁེལ་ཡོད་པ་གསལ་བསྒྲགས་སྤེལ་འདུག། འདིའི་ཐད་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་སྤྱི་འཐུས་བློ་བཟང་ཆོས་འབྱོར་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཞུས་པར། ཁོང་གིས་ད་ལྟའི་གནས་ཚུལ་འདིའི་ཐད་གང་ཡང་ཞུ་རྒྱུ་མིན་ཞེས་འགྲེལ་བརྗོད་གནང་མེད་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ནས་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཀྱི་མི་གྲངས་11་གིས་བསམ་བཞིན་དུ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་བརྩི་འཇོག་མ་བྱས་པར། བྱས་འཛོལ་ལ་ཆེད་འགེལ་གྱི་ཐག་གཅོད་བཀོད་ཁྱབ་བཏང་བར། སྤྱི་འཐུས་རྒྱུན་ལས་ནས་ངོས་ལེན་མེད་པའི་གསལ་བསྒྲགས་སྤེལ་བ་ལྟར། གནད་དོན་འདི་དང་འབྲེལ་བའི་སྐོར་འོས་བསྡུའི་འགན་འཛིན་མཆོག་ལ་བཀའ་འདྲི་ཞུས་པའི་སྐབས་ཁོང་གི་ངོས་ནས། འདིའི་ཐད་གང་ཡང་ཞུ་རྒྱུ་མེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པར་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2015་ལོ་གི་ཟླ་བ་11་པ་གི་ཚེས་པ་3་གི་ཉི་མ་བཞུགས་སྒར་དུ། མདོ་སྟོད་ཀྱི་ཚོགས་པ་ཁག་བཞི་ནས་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཕུལ་གནང་སྐབས། གོང་ས་མཆོག་ནས་དབུ་མའི་ལམ་ནི་ལོ་མང་པོ་གི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་ཐག་གཅོད་གནང་བ་ཟིག་ཡིན་པ་གི་སྐོར་བཀའ་འདི་འདྲ་ཟིག་གནང་ཡོད་གི། ཨ་ནི་སྤྱི་ལོ་1974་ལོ་ལ་ཡ། ད་ང་ཚོ་རང་བཙན་རྩོད་ཀྱི་མེད་ད། ད་རྒྱ་ནག་གཞུང་རང་ལ་ཡ་ད་ང་ཚོ་འབྲེལ་བ་བྱེད་ཡ་ཅིག་ད་བསམ་བློ་བཏང་དགོས་ཀི། 74་ལོར་གཏན་འཁེལ་ཡིན། སྤྱི་ལོ་1974་ལོར། དེ་དུས་དབང་རྡོར་ལགས་དང་། རྟ་མགྲིན་ལགས། ས་སྐྱ་རྟ་མགྲིན་དང་ཁོ་ཚོ་དེ་དུས་ཀྱི་ད་མི་རབས་དེ་རེད། ང་ཚོ་གོ་བསྡུར་བྱས་མཐའ་མ་འདུག་གཏན་འཁེལ་བ་རེད། སྤྱི་ལོ་1978་ཀྱི་ལོ་མཇུག 79་འི་ལོ་ལ་ཡ་ཏེང་ཞའོ་ཕིང་གིས་ཨ་ནི་ང་ལ་འབྲེལ་བ་བྱེད་ཡག་གི་འདོད་པ་ཡོད་ཟེར་ད་འདུག་ཟེར་ནས་ཨ་ནི་འབྲེལ་བ་ཞིག་ཚུགས་པ་རེད། དེ་ནས་བོད་ལ་གཉེན་འཕྲད་འགྲོ་ཡག་དེ་འདྲ་ཅིག་གི་ད་གོ་སྐབས་བྱུང་བ་རེད། བོད་ནས་ཚུར་མི་ཡོང་ཡག་གི་གོ་སྐབས་དེ་བྱུང་བ་རེད། ད་འདུག་ཟེར་ནས། ད་ལོ་མང་པོ་ཅིག་གི་ཉམས་མྱོང་ཕྱོགས་བསྡོམས་བྱས་ནས་བཤད་པ་མ་གཏོགས་བསམ་བློ་ག་གེ་མ་བཏང་ང་། ཡང་ན་བློ་ཁོག་གིས་མ་འདང་བ། ཡང་ན་རྣམ་དཔྱོད་ཀྱིས་མ་འདང་བ་ཕལ་ཆེར་མེད། ཟེར་འདུག་ཟེར་ནས་ད་དབུ་མའི་ལམ་ཟེར་ཡག་གི་ད་སྲིད་བྱུས་དེ། དེ་དང་ཆབས་ཅིག་དུས་རབས་བདུན་པ་བརྒྱད་པ་དགུ་པ་འདི་ཚོའི་ཁ་ཐུག་ལ་བོད་རང་བཙན་ཡིན་པ་གསལ་པོ་ཆགས་རེད། ངས་རྒྱ་མི་དེ་ལ་ཐུག་ཟེར་ནས་ངས་ལབ་ཀྱི་ཡོད། ཨ་ནི་བོད་དེ་སྔ་ནས་རྒྱ་འོག་རེད་ཟེར་བཤད་བསྡད་དེ་ངས་བཤད་ཐུབ་མ་རེད། ངས་ལོ་རྒྱུས་བསྒྱུར་བཅོས་བཏང་ཐུབ་མ་རེད། ལོ་རྒྱུས་ལོ་རྒྱུས་ལ་བསྡད་བསྡད་རེད། བྱས་ཙང་དུས་རབས་བདུན་པ་བརྒྱད་པ་དགུ་པ་འདི་ཚོའི་གྲས་བོད་རང་བཙན་རེད། དེ་དུས་རྒྱ་ཧོར་བོད་གསུམ་ཞེས་ང་ཚོ་ཐ་སྙད་བཤད་བསྡད་ཡ་དེ་རེད་འདུག་བ། རྒྱ་ནག་རྒྱལ་པོ། ཨ་ནི་ཧོར་རྒྱལ་པོ། བོད་རྒྱལ་པོ་ཟེར་ནས་རྒྱལ་པོ་གསུམ་བཤད་ཀྱི་འདུག་དེའི་ཨ་མི་རི་ཀའི་ཨ་ད་ཕལ་ཆེར་ཀོ་ལོམ་བི་ཡ་ཡུ་ནི་ཝར་སི་ཊི་ཡིན་པ་ཡོད། དེའི་ནང་གི་མཁས་དབང་དགའ་རབ་ཅིག་གིས་ཞིབ་འཇུག་བྱས་ནས། ཞིབ་འཇུག་བྱེད་ཡག་གི་ཡིག་ཆ་དེ་གཙོ་བོ་རྒྱ་ཡིག་གཙོ་བོར་བཞག་ནས་འདུག་ཟེར་ནས་ཞིབ་འཇུག་བྱས་པའི་གྲུབ་དོན་དེ་འོ་ད་དུས་རབས་གསུམ་པོ་དེའི་རིང་ལ་ཨ་ནི་ག་ཟེར་རེད། ཨེམ་པ་ཡར་སྟོབས་ཆེན་རྒྱལ་ཁབ་གསུམ་འདུག་རྒྱ་ནག་རྒྱལ་པོས་ཆབ་སྲིད་ཀྱི་ཐོག་ལ་བསམ་བློ་ཞེ་དྲག་བཏང་བཞག་ཧོར་རྒྱལ་པོས་དམག་གི་ཐོག་ལ་བསམ་བློ་བཏང་བཞག་བོད་ཀྱི་རྒྱལ་པོས་ཆོས་ཕྱོགས་ཐོག་ལ་བསམ་བློ་བཏང་བཞག་ད་དེ་ཤེས་ཀྱི་འདུག་དེ་ངས་བཤད་བསྡད་ཀྱི་འདུག་སེ་རེད། ད་ང་ཚོ་ད་དུས་རབས་20་པའི་ནང་སླེབས་བསྡད་ཡོད་རེད། 20་དང་21་པའི་ནང་སླེབས་བསྡད་ཡོད་རེད། འཛམ་བུ་གླིང་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཉིས་ཕན་གྱི་ད་བསམ་བློ་བཏང་ནས་འདུག་སེ་བྱ་བྱེད་ཀྱི་འོ་ད་དབུ་མའི་ལམ་ཟེར་ཡ་དེ་རེད། ཡིན་ནའང་ད་ཁྱེད་རང་ཚོས་དེ་ད་ང་ཚོ་དེ་དབུ་མའི་ལམ་གྱི་སྲིད་བྱུས་ཡོད་བསྡད་པ་དེ་ཡིད་ཆེས་གཙང་མའི་ཐོག་ནས་ད་གའི་རྗེས་སུ་བསླབ་ཀྱི་ཡོད་ཟེར་ནས་འགྱུར་བ་མེད་ཟེར་ལབ་པ་དེ་ང་ཞེ་དྲག་དགའ་པོ་བྱུང་། རྒྱལ་བ་རིན་པོ་ཆེ་བོད་ལ་ཤ་ཚ་གི་རེད་པ། བོད་ལ་ཕན་པ་བྱམས་གཏོང་གི་རེད་པ། ད་བོད་ཀྱི་ཆབ་སྲིད་ཀྱི་འགན་འཁྱེར་ནས་ལོ་60་ཙམ་ད་ལས་ཀ་བྱས་པ་རེད། ད་རྒན་ཡོལ་བྱས་ནས་ད་ང་ལོ་80་སླེབས་པའི་ཁ་ཐུག་ལ་ད་འགྲིག་མ་སོང་ཟེར་ལབ་པ་ཡིན་ན། སྐབས་རེ་བློ་ཏོག་ཙམ་ཕམ་གྱི་འདུག་ག་བསམ་པ་རྣམ་དག་བྱས་ཡོད། ད་ཡག་ཆུ་ཟེར་རྒྱུ་ཚབ་ལ་འཐུས་ཤོར་བཏང་བཞག་ཟེར་ལབ་ན་བློ་ཕམ་གྱི་འདུག་ག་ཤེས་སོང་། བྱས་ཙང་ཁྱེད་རང་ཚོ་དེ་ཧུར་ཐག་པ་ཐག་ཅིག་ང་རང་ཚོ་རྩ་བའི་ལམ་སྟོན་ཡོད་བསྡད་པ་དེའི་ཐོག་ལ་ཡ་ཤར་བསྐྱོད་བྱས་ནས་བྱེད་ཀྱི་ཡོད་ཟེར་དེ་ང་ཞེ་དྲག་དགའ་པོ་བྱུང་། ཐུགས་རྗེ་ཆེ་ཟེར་གྱི་ཡིན། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ཐུགས་ཅག་གནང་རོགས་ཞུ་རྒྱུ་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས།